ཕྱི་ཟླ་10པའི་ཚེས་18དེ་རེས་གཟའ་ལྷག་པའི་ཉིན་ལྷག་དཀར་ཉིན་མོ་དང་སྟབས་བསྟུན་ནས་གཞིས་བཞུགས་དད་ལྡན་མང་ཚོགས་བརྒྱ་ཕྲག་མང་པོ་ཡིས་མ་བསྐུལ་དང་བླངས་ཀྱི་ཐོག་ནས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལ་རུ་སྐུ་དཀར་གསོལ་ཡོད་པ་རེད། སྔར་སྲོལ་དང་བཅས་པ་ཡིན་ན་བོད་ཟླ་9པ་ལྷ་བབས་དུས་ཆེན་གོང་ལ་ཕོ་བྲང་པོ་ཏཱ་ལ་དང་དགོན་སྡེ་ཁག་ལ་སྐུ་དཀར་གསོལ་བ་དང་ཆབས་ཅིག་མང་ཚོགས་ཀྱི་སྡོད་ཁང་ལ་ཡང་དཀར་རས་གཏོང་སྲོལ་ཡོད་པ་རེད། ཡིན་ནའི་སྔ་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཕོ་བྲང་པོ་ཏཱ་ལ་ལ་སྐུ་དཀར་གསོལ་ཐུབ་མེད་པ་དང་། སྐུ་དཀར་གསོལ་ཕྱོགས་ཐད་ནས་ཐུགས་རྒྱུས་ཆེན་པོ་ཡོད་མཁན་གྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལྟར་ན། དེ་རིང་ཁ་སང་རྩེ་པོ་ཏཱ་ལ་ལ་སྐུ་དཀར་གསོལ་སྐབས་དེའི་ནང་དུ་འོ་མ་དང་སྦྲང་རྩི། ཁ་ཆེ་ཤ་སྐམ་སོགས་སྤྲད་རྒྱུ་མང་དྲགས་པའི་རྐྱེན་གྱིས་དཀར་རས་ཀྱིས་རང་ཕྱོགས་ཀྱི་རྩིས་ལ་གནོད་པ་ཆེ་བ་དང་། དཀར་མདངས་ཉམས་པ། རུལ་སྐྱོན་བྱུང་སླ་བ། ལྷག་པར་དུ་དབྱར་ཁ་ཆར་ཞོད་ཆེ་བའི་སྐབས་སུ་དཀར་རས་བཀོག་སླ་བ་སོགས་ཀྱི་གནོད་སྐྱོན་ཡོང་གི་ཡོད་པ་རེད་ཅེས་གསུངས་འདུག། ཨུ་རུ་སུའི་ཡུ་རོབ་རང་དབང་རླུང་འཕྲིན་ཁང་གིས་བུད་མེད་གསར་འགོད་པ་ཞིག་བཀག་ཉར་བྱས་པའི་རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨུ་རུ་སུའི་བྱེད་སྟངས་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག། གསར་འགོད་པ་ཨ་སུ་ཁ་མ་ཤི་ཝ་ལགས་ནི་ཨ་མི་རི་ཁ་དང་ཨུ་རུ་སུ་རྒྱལ་ཁབ་གཉིས་ཆའི་མི་སེར་ཡིན་པ་དང་། ཡུ་རོབ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཞིག་ཡིན་ཞིང་། ཁོང་མོ་ལ་རྒྱལ་ཁབ་གཞན་གྱི་གསང་ཉུལ་ལས་དོན་ནང་དུ་མཉམ་ཞུགས་བྱས་ཡོད་པའི་ཉེས་མིང་འོག་ཏུ། ད་ལོའི་སྤྱི་ཟླ་6པའི་ནང་དུ་ཨུ་རུ་སུའི་གནམ་ཐང་ཞིག་ནས་དུས་ཡུན་ཐུང་ཐུང་ཞིག་ལ་འཛིན་བཟུང་བྱས་ཏེ་ཕྱི་སྐྱོད་ལམ་ཡིག་ཕྱིར་བསྡུ་བྱས་མྱོང་ཡོད་པ་རེད། ཁོ་མོ་རེས་གཟའ་ལྷག་པའི་ཉིན་ལ་བསྐྱར་དུ་ཨུ་རུ་སུའི་འཛིན་བཟུང་ཐེབས་ཡོད་པ་དང་། གཅིག་བྱས་ན་ལོ་5་རིང་གི་བཙོན་འཇུག་གི་ཁྲིམས་ཆད་ཕོག་སྲིད་པ་རེད་འདུག། ཨ་རིའི་རྒྱལ་སྤྱིའི་གསར་འགྱུར་ལས་ཁུངས་ཀྱི་འགན་འཛིན་ལྕམ་ཨ་མན་དཱ་བྷེ་ནེޓ་ལགས་ནས་གསར་འགོད་པ་ཁ་མ་ཤི་ཝ་གང་མགྱོགས་གློད་གྲོལ་གཏང་དགོས་པའི་གསལ་བསྒྲགས་ཡི་གེ་ཞིག་སྤེལ་གནང་འདུག་ལ། རྒྱལ་སྤྱིའི་གསར་འགོད་པའི་མཐུན་ཚོགས་དང་འབྲེལ་ཡོད་ཚོགས་པ་ཁག་གིས་ཀྱང་ཨུ་རུ་སུའི་བྱེད་སྟངས་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག། དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་མཆོག་གིས་ཨི་ཟི་རལ་གྱིས་རང་སྲུང་གི་བྱེད་ཕྱོགས་ཐད་ལ་རྒྱབ་སྐྱོར་ཡོད་པ་དང་ཆབས་ཅིག་གྷ་ཛ་ལུང་ཕྱོགས་སུ་མི་ཆོས་རིང་ལུགས་ཀྱི་རོགས་སྐྱོར་གང་མགྱོགས་སྤེལ་དགོས་པའི་འབོད་སྐུལ་གནང་ཡོད་པ་དང་། སྲིད་བློན་ཁོང་རེས་གཟའ་ཕུར་བུ་ཉིན་ལ་ཇེ་རུ་ས་ལེམ་ནང་དུ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐ་ཡ་ཧུ་ལགས་དང་། སྲིད་འཛིན་ཨི་ཟ་ཀ་ཧར་ཛོག་ལགས་གཉིས་དང་མཇལ་འཕྲད་གནང་འདུག། རེས་གཟའ་ཕུར་བུ་ཉིན་ལ་གྷ་ཛ་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཧན་ཡུ་ནི་སི་ནང་དུ་པ་ལི་སི་ཐན་མི་ཚོས་ཨི་ཟི་རལ་གྱི་གཏོར་རྒོལ་ཁྲོད་དུ་འདས་གྲོངས་སུ་ཕྱིན་པའི་སོ་སོ་ཡི་ནང་མི་གཉེན་ཉེ་ཚོ་ལ་མྱ་ངན་ཞུས་ཡོད་པ་དང་། རེས་གཟའ་ཕུར་བུ་ཉིན་གྱི་སྔ་དྲོ་ཙམ་ལ་ས་ཁུལ་དེ་དང་ཨི་ཟི་རལ་གྱི་བདེ་འཇགས་ཡིན་ཞེས་པའི་ལྷོ་ཕྱོགས་ཀྱི་ས་ཁུལ་གཞན་ཁག་ཅིག་ལ་གཏོར་རྒོལ་ཚབས་ཆེ་ཐེབས་འདུག།